དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་གསུང་ཡ་དེ། རོ། རྫུན་མ་མ་རེད་ད། ང་དང་ང་འདྲ་བ་མི་མང་པོ་ཅིག་གིས། རོ། དངོས་གནས་ཁོ་རང་། ཁོ་ཚོས་ཀྱི། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཡིན་ད། ཁོ་ཚོས་ཀྱི་སྲོག་ལ་ཉེན་ཁ་འདུག་ལབ་ནས་ཐེངས་ཁ་སང་ནས། དངོས་གནས་ཁོ་རང་དང་པོ་ནས་བདེན་སྲུང་གི་འདི་འགན་འཁྱེར་ཐུབ་ས་རེད་ཐུབ་ས་མ་རེད། ད་རིང་གྲོས་ཚོགས་འདི་ད་རིང་བཀའ་ཤག་འདི་གི་འགན་འཁྱེར་ཐུབ་ས་རེད་ཐུབ་ས་མ་རེད། རོ། འདི་གསལ་པོ་བཟོ་དགོས་འདུག་འདི་འདྲ་མིན་པ་ར་ཅིག་ཡིན་ན་གྲོས་ཚོགས་ཚོགས་ཁར་འགྲོ་རྒྱུ་ཡོད་མ་རེད། སྲོག་ལ་ཉེན་ཁ་རེད་བ། བདེན་སྲུང་གི་འགན་འཁྱེར་ཐུབ་མ་ཐུབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་སྒང་ལ། ཨ་ནི། མི་300་400་ཅིག་ལངས། འདི་ནས་ཡར་ལངས་སླེབས་པ་ར་ཅིག་ཡིན་ན་ཨ་ནི་བདེན་སྲུང་ག་པར་འགྲོ་གི་རེད། བདེན་སྲུང་ད་ལྟ་དེ་ལ་ད་འགན་འཁྱེར་ཐུབ་ས་མ་རེད་ལབ་ཀྱི་ཡོད་རེད་བ། རོ། གྲོས་ཚོགས་དེ་ཡར་ཡི་ཁྲིད་དང་མ་ཁྲིད་ལབ་ཡ་དེ་བཀའ་ཤག་གི་ལག་པ་ལ་ཡོད་རེད་ཡོད་མ་རེད། འདི་བཀའ་ཤག་གི་འགན་ཆགས་ཀྱི་ཡོད་རེད་བ། རོ། ད་སྤེན་པ་ཚེ་རིང་གི་བྱེད་སྟངས། རོ། སྤེན་པ་ཚེ་རིང་ག་རེ་བྱེད་ཀྱི་འདུག་ད་ལྟ་ཨ་རི་དོན་གཅོད་འདྲ་བོ་བྱེད་ནས། ཨ་རི་དོན་གཅོད་ལ་ངོ་རྒོལ་རྒྱག་ག་ཡོང་དུས་ཙམ་པ་ལ་ང་ལ་སླེབས་མ་རེད། ངས་ག་རེ་བྱེད་ནས་ལབ་དགོས་རེད་ཁོང་ཚོ་ལ། ལབ་ཡ་འདི་ནང་བཞིན་བྱས་ནས། ད་ལྟ་འཇམ་ཏིང་ཏིང་ང་ལ་ངོ་རྒོལ་རྒྱག་ག་མ་རེད་མདོག་མདོག་བཤད་ནས། འདི་ཆོས་བརྒྱུད་སྤྱི་འཐུས་ཁྱོད་རང་ཚོ་ལ་ངོ་རྒོལ་རྒྱག་ག་རེད་མདོག་མདོག་བཤད་ནས་མི་འདུག་དོན་དག་རྡོག་རྡོག་རྣམ་པ་ཧང་སང་ཡ་གི་ཐབས་སྐྱོ་པོ། འགོ་ཁྲིད་ཅིག་ཡིན་པའི་ཆ་ནས། འགོ་ཁྲིད་ཡིན་ལབ་ཀྱི་ཡོད་ར། ཁྱོད་ཚོ་ང་ཚོའི་གི་བདམས་ཐོན་སྲིད་སྐྱོང་རེད་ལབ་དུས། མ་རེད། སྲིད་སྐྱོང་རེད། ང་ཚོ་བོད་པ་རྒྱལ་བ་རིན་པོ་ཆེ་བ་ལ་ད་ཁོ་རང་རེད། ཁོ་རང་དེ་འདྲའི་ཅིག་གི་མི་ཅིག་ཡིན་པ་ར་ཅིག་ཡིན་ན། སྤྱི་པའི་གི་མི་ཅིག་དངོས་གནས་ཡིན་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་། རྒྱབ་སྐྱོར་བྱེད་མཁན། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་རྐྱང་རྐྱང་སླེབས་བསྡད་ཡོད་རེད་བ། མི་སྒེར་བ་ལ། ད་ལྟ་འདི་ནང་ལ་སྤེན་པ་ཚེ་རིང་ལ་ཚང་མ་གི་འོས་ཤོག་བླུགས་བསྡད་ས་དེ་སྤེན་པ་ཚེ་རིང་ལ་བླུགས་ཡོད་རེད་མ་གཏོགས། དབུ་དཀར་ཚང་ལ་བླུགས་ཡོད་མ་རེད། སུ་གཅིག་ལ་བླུགས་ཡོད་མ་རེད། ད་ལྟ་མི་སྒེར་ཡོད་དེ་ངས་གཞི་རིམ་མི་མང་ཡིན་ལབ་དེ་ངས་དེ་གི་འོས་ཤོག་དེ་བརྒྱ་ཆ་100་ནས་99་དང་ཚེག་རོ། དགུ། སྤེན་པ་ཚེ་རིང་ལ་འོས་ཤོག་བླུགས་བསྡད་ཡོད་རེད། དེ་འདྲའི་ལབ་དུས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དེ་ངས། ད་སྤེན་པ་ཚེ་རིང་གི་བསྡད་སྟངས་དེ། ང་ལ་སླེབས་ཀྱི་མི་འདུག་མདོག་མདོག་བྱས་ནས་དོན་གཅོད་ཁང་སྤེན་པ་ཚེ་རིང་། History repeat itself. རོ། ལོ་རྒྱུས་ལབ་ཡ་དེ་ཁོ་ཡང་བསྐྱར་བསྐྱར་ལངས་བྱེད་ཀྱི་རེད་ལབ་ཀྱི་འདུག་བ། དེ་ཡིན་དུས་ཁྱོད་རང་གི་དོན་གཅོད་སྐབས་ལ་རྙོག་དྲ་བྱས་ནས་ང་ལ་སླེབས་མ་རེད་ལབ་ཡ་དེ། ད་སྤེན་པ་ཚེ་རིང་ལ་དྲི་བ་དེ་བཏང་བ་ར་ཅིག་ཡིན་ན་སྤེན་པ་ཚེ་རིང་གིས་ལན་དེ་ད་ག་རང་རྒྱག་གི་རེད། ང་ལ་ནི་རྒྱ་གར་སླེབས་མ་སོང་། ཁོ་རང་ཚོ་ལ་ཐོབ་ཐང་ཡོད་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་སོང་། འདི་མ་གཏོགས་ཚབས་ཆེན་པོ་མིན་པ་འགྲོ། སྤྱི་བཏང་གི་མི་མང་པོ་ཅིག་གིས་འདི་ན་ནིང་ཡང་སླེབས་རེད་བ། དེ་འདྲའི་ཉེན་ཁ་ག་ཡེ་ཡོད་མ་རེད། ད་ག་ཉེན་ཁ་བཟོས་རེད་ལབ་ནས་ཆུང་ཆུང་བཟོས་བསྡད་མཁན། ཁོང་ཚོ་ཚང་མ་རྒན་གོག་རྐྱང་རྐྱང་རེད་ཤག་ལབ་ནས། རྒན་གོག་ད་ཅི་ངས་ལབ་སོང་། རྒན་གོག་འདུག་འདི་ནང་ལ་གཞོན་སྐྱེས་མང་པོ་འདུག་ད། རོ། དེ་འདྲས་ཡིན་དུས་ཙམ་པ་ལ་རྒན་གོག་ཅིག་གིས་ཨ་ནི་མི་གཞོན་གཞོན་ཅིག་ལ་གནོད་སྐྱེལ་གྱི་རེད་ལབ་ན། འདི་ཏོག་ཙམ་ཅིག་ཡིད་ཆེས་མ་བྱེད་སྐད་ཆ་རེད། ཡིན་ནའི་འདི་ནང་ལོགས་ལ་རྒན་གོག་མདུན་ལ་བཞག་ནས་གཞོན་སྐྱེས་རྒྱབ་ལོགས་ལ་ཁ་རས་གྱོན་ནས་བསྡད་བསྡད་མཁན། རྒྱབ་ལོགས་ལ་བསྡད་བསྡད་མཁན། སྐད་རྒྱག་ས་ལ་ལྟ་ད། རྒན་གོག་གཞོན་སྐྱེས་འདུག་ད། འདི་ཡིན་དུས་ཙམ་པ་ལ་ད་རིང་གི་འཆར་གཞི་འདི་ཨ་ནི་ཞི་བའི་གི་ངོ་རྒོལ་ཅིག་དང་ཞི་བའི་གི་དེ་ལ་ཅིག་ག་ལབ་དགོས་རེད། ངོ་རྒོལ་རྒྱག་ཡ་ལ་སོགས་པ་དང་ཞི་བ་གི་ཐོག་ནས་རྩ་བ་ཉིད་ནས་མ་རེད་ད།